warrior. You're not even my real dad. Listen, I never wanted to be a warrior. I always wanted to be a. ལྷན་རྒྱས་སླར་ཡང་འཚམས་འདྲི་ཞུ། རྣམ་པ་ཚོ་ངའི་བརྙན་པར་ཟིན་ཐོ་ཐེངས་མ་དང་པོ་ལྟ་གི་ཡོད་ཟེར་ན། རྣམ་པ་ཚོས་དུས་ཚོད་བཏང་བྱས་ངའི་བརྙན་པར་ཟིན་ཐོ་ལྟ་བ་དེ་ལ་བཀའ་དྲིན་ཆེ། ངའི་མིང་ལ་བསྟན་འཛིན་རབ་གསལ། ཟེར་ག་བྱས། ཨ་ནི་ངེད་ཀྱིས་རྣམ་པ་ཚོས་ངའི་བརྙན་པར་ཟིན་ཐོ་སྔ་མོའི་བརྙན་པར་ཟིན་ཐོ་དེ་རིགས་བལྟས་ན། ཨ་ནི་ངའི་བརྙན་པར་ཟིན་ཐོ་བཟོ་དགོས་ཡ་ཡི་རྒྱུ་མཚན་དང་དམིགས་ཡུལ་ག་རེ་ཡིན་མིན་དེ་རྣམ་པ་ཚོས་དེ་ནས་ཁ་གསལ་པོ་ཆགས་ཀྱི་རེད་ཟེར་ཞུ་ཡ་ཡིན། དེ་རིང་གི་བརྙན་པར་ཟིན་ཐོ་དེ་ནང་ལོགས་ནས་ངས་གཙོ་ཆེ་དེ་ག་རེ་བཤད་འདོད་བྱུང་ཟེར་ན། ངེད་ཀྱིས་ཉི་མ་ལོ་འདུག་བྱས་ངེད་ཀྱིས་བརྙན་ཐུང་ཐུང་འདུག་བྱས་བཟོས་བཞག་ཡོད། འདི་རྣམ་པ་ཚོ་ལ་ཡ་ཅིག་བསྟན་འདོད་བྱུང་། ནམ་རྒྱུན་ང་རང་ཚོ་ག་ལབ་རེད། ནམ་རྒྱུན་བརྙན་པར་དང་འདི་སྒང་ལ་ཆེད་སྦྱོང་བྱེད་མཁན་ཚོ་གིས་གློག་བརྙན་རིགས་འདི་བཟོས་ཡོང་དུས་ཁོ་རང་ཚོས་འདི་ཐད་ལ་ཡང་དུས་ཚོད་མང་པོ་ཞིག་བཏང་དགོས་རེད། དུས་ཚོད་མང་པོ་བཏང་བའི་སྒང་ལ་ཡང་ཅིག་མི་མང་པོ་ཅིག་མཉམ་རུབ་ཀྱི་ཐོག་ནས་ཁོ་ཅིག་ག་ལབ་རེད། བརྙན་ཐུང་འདི་རིགས་ལེགས་གྲུབ་བྱུང་དགོས་རེད། ནང་ལོགས་ནས་ཅིག་འཁྲབ་སྟོན་པ་རེད། འཁྲབ་ཁྲིད་པ་རེད། ད་ནང་བཞིན་གྱི་པར་པ་རེད། ཨ་ནི་འདི་དང་ལྷག་པར་དུ་ཨ་ནི་སྒྲིག་སྦྱོར་བ་བྱས་བྱས་ཁོ་རང་ཚོ་གཙོ་བོ་མི་སྣ་ལྔ་དྲུག་བྱས། འདི་ནས་རྒྱབ་ལྗོངས་ལ་ཡང་ཅིག་མི་མང་པོ་ཅིག་གིས་ཨ་ནི་ཧ་རུ་བ་རུ་བྱས་བྱས་ཨ་ནི་ཁོ་ཅིག་བརྙན་ཐུང་འདི་རིགས་དེ་ཁོ་བཟོས་ཐུབ་ཀྱི་རེད། ཡིན་ན་ཡང་ཉི་མ་ལོ་འདུག་བྱས་བར་སྐབས་ཅིག་ནས་ང་རང་ལ་ཡ་དྲི་བ་ཅིག་བཀོད་འདོད་བྱུང་། ང་མ་གཞི་ནས་སྒེར་ལ་ཡ་འདུག་བྱས་གློག་བརྙན་རིགས་དེ་བཟོ་ཡ་ལ་དཔེ་མི་སྲིད་དགའ་བོ་ཡོད། རྣམ་པ་ཚོས་དེ་ཟེར་ན་གློག་བརྙན་རིགས་དེ་བཟོ་ཡ་དགའ་བོ་ཡོད། བྱས་ཙང་ངེད་ཀྱིས་བར་སྐབས་ཅིག་ནས་སོ་སོ་མི་གཅིག་གིས་འདི་འདྲའི་གི་གློག་བརྙན་ཐུང་ཐུང་རིགས་དེ་ཨ་ནི་བཟོ་ཐུབ་ཀྱི་ཡོད་མེད་ང་རང་སྒེར་ལ་ཡང་ཚོད་ལྟ་བྱེད་འདོད་བྱུང་། སྤྱིར་བཏང་གློག་བརྙན་བཟོས་ལ་ཟེར་ན་མི་མང་པོ་ཅིག་གིས་གློག་བརྙན་བཟོ་ཐུབ་ཀྱི་རེད། མང་པོ་ཅིག་གིས་གློག་བརྙན་ཐུང་བ་རིགས་དེ་དུས་ཚོད་ཐུང་ཐུང་ཅིག་ནང་ལ་མང་པོ་ཅིག་གིས་བཟོ་ཐུབ་ཀྱི་རེད། ཡིན་ན་ཡང་ད་གློག་བརྙན་རང་སྒང་ལ་ཡ་ཅིག་ཆེད་སྦྱོང་བྱེད་མཁན་ཚོ་དང་ཨ་ནི་དེ་ཆེད་སྦྱོང་མ་བྱེད་མཁན་ཚོ་བར་ལ་ཁྱད་པར་ཅིག་ག་རེ་ལབ་ན། སྒྲུང་སྒང་ལ་ཡ་ཁོ་ཁྱད་པར་རུ་ཆགས་བསྡད་ཡོད་རེད། སྤྱིར་བཏང་མི་སྣ་གཙོ་བོ་དེ་གིས་ཁོ་རང་གློག་བརྙན་འདི་ནང་ལོགས་ལ་ཡ་ཁོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་མིན། དེ་ལ་ཡང་ཁོ་གེགས་བར་ཆད་ག་རེ་འཕྲད་ཡོད་མེད། མཐར་ཐུག་དེ་ལ་ཡང་ཅིག་འགྱུར་ལྡོག་ག་རེ་ཡོང་མིན་བྱས་བྱས། ཨིན་ཇིའི་ནང་ལ་ཞུས་ན་པི་ལོཊ་བྱས་བྱས། སྤྱིར་བཏང་པི་ལོཊ་མང་ཆེ་བ་པི་ལོཊ་གསུམ་སྒང་ལ་སྐད་ཆ་བཤད་ཀྱི་རེད། ཡིན་ན་ཡང་ཡག་ག་ཚོ་ལ་ཡང་པི་ལོཊ་དྲུག་བདུན་བྱས། འདི་འདྲས་ཀྱི་ཁོ་སྐད་ཆ་བཤད་སྲོལ་ཡོད་རེད། བྱས་ཙང་ངེད་ཀྱིས་ག་ལབ་རེད། དེ་འདྲས་ཅིག་ང་ལ་ཡ་ཨ་ནི་སོ་སོ་ངོས་ནས་མི་གཅིག་གིས་ཆ་ཚང་ཡོང་གི་ཡོད་མེད་ཅིག་ངས་ཚོད་ལྟ་བྱེད་འདོད་བྱུང་། ད་མི་གཅིག་གིས་ཆ་ཚང་ལབ་ཟེར་ན་ཡང་འཁྲབ་སྟོན་བྱས་རེད་མ་གཏོགས་གང་ན་ང་པར་ཆས་པར་པ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ཡང་འཁྲབ་སྟོན་ཡོང་གི་མ་རེད། བྱས་ཙང་མི་གཅིག་གིས་ཆ་ཚང་ཡོང་གི་ཡོད་མེད་ཅིག་ངས་འདུག་བྱས་ཚོད་ལྟ་བྱེད་འདོད་བྱུང་། བྱས་ཙང་འདི་སྐབས་དེ་ལ་ངས་འདུག་བྱས་པར་ཆས་འཁྱེར་བྱས་ཅིག་སྒྲུང་འདི་ཚོ་ཆ་ཚང་ལམ་ཁ་ལ་ཡ་བྲིས་བྲིས་བྱས། ཕར་ང་ཚོ་རོགས་པ་ཧ་ཅང་བྱས་ཁོ་རང་ཚོ་ལ་ཡ་ཨ་ནི་ཁོ་ཚོ་ཁ་པར་བཏང་བྱས་ཨ་ནི་ང་འདུག་བྱས་བརྙན་འདི་འདྲ་བཟོ་ཡ་གི་ཨ་ནི་བསམ་ཚུལ་ཡོད། རྣམ་པ་ཚོ་སྟོང་པ་ཡོད་ཟེར་ན་ང་ཚོ་མཉམ་དུ་འདུག་ཅིག་བཟོས་འོ། ཨ་ནི་དུས་ཚོད་ཞེ་དྲག་འགོར་གི་མ་རེད་བྱས་བྱས། ཕར་ཕྱིན་བ་དང་ཨ་ནི་ཅིག་སྒྲུང་འདི་ཚོ་མགྱོགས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 ་བྱས་ཕལ་ཆེར་སྐར་མ་10་15་ནང་ལ་སྒྲུང་འདི་བྲིས། སྒྲུང་འདི་བྲིས་པའི་སྒང་ལ་ཨ་ནི་འདི་ངས་བརྙན་ལེན་ཡ་དང་ཨ་ནི་སྒྲིག་སྦྱོར་བྱེད་ཡ་དེ་ཆ་ཚང་གལ་སྲིད་ཆ་ཚང་ཕལ་ཆེར་ལམ་ཁ་འགྲོ་ཡ་གི་དུས་ཚོད་དེ་མ་བརྩིས་སོང་ན་ཆུ་ཚོད་7་ནང་ལོགས་ལ་ཡ་ཨ་ནི་ངེད་ཀྱི་གློག་བརྙན་དེ་ཨ་ནི་བཟོས་གྲུབ་པ་འདྲ་བོ་ཅིག་ཡིན། འོ་དེ་རྣམ་པ་ཚོ་ལ་ཡ་བསྟན་འདོད་བྱུང་། ཨ་ནི་གློག་བརྙན་དེ་ག་འདྲས་ལེན་ཡིན་པས་རྣམ་པ་ཚོ་དེ་ལ་ཅིག་གཟིགས་རོགས་བྱེད། Come on, you warriors! Come on, more! Come on, get the knee! Come on, get up, get up, get up! What are you doing? Get up! What's wrong with you? I can't. Get up! I don't wanna get up. You kidding me? I'm done. I'm out of here, man. This is not right. You can't do this now. What do you mean? You're a warrior. I'm not. I'm not, and you know that. As a dad, I've put all my hopes and dreams in you for all these years. We've trained. What are you talking about? You're not even my real dad. What? Listen, I never wanted to be a warrior. I always wanted to be a dancer. Fucking kidding me? འདུག་བྱས་རྣམ་པ་ཚོ་ལ་ཡ་ད་ད་ལྟ་ག་རེ་བསྟན་འདོད་བྱུང་ཟེར་ལབ་ན། ཨ་ནི་བརྙན་འདི་རྒྱབ་ལྗོངས་ལ་ལེན་དུས་ཁོ་དཀའ་ངལ་ག་རེ་རེ་འཕྲད་ཡོད་མེད། ད་དཀའ་ངལ་དམིགས་བསལ་ད་མང་པོ་འཕྲད་ཡོད་མ་རེད་དེ། དཀའ་ངལ་ག་རེ་འཕྲད་ཡོད་མེད། བརྙན་འདི་ཨ་ནི་ག་འདྲས་ལེན་ཡོད་མེད། མདོར་བསྡུས་ཅིག་རྣམ་པ་ཚོ་ལ་ཡ་བསྟན་འདོད་བྱུང་། 3, 2, 1, action! དེ་ཁོ་ཚོ་གྲ་སྒྲིག་ཞེ་དྲག་བྱས་ཡོད་མ་རེད། གྲ་སྒྲིག་ཐེངས་གཅིག་གཉིས་མ་གཏོགས་བྱས་ཡོད་མ་རེད། Get up! I can't. Yes, you can. I don't want to do this anymore. No, you are doing it. Now get up. Listen, I can't do this. I'm out of here. Are you joking? I don't want to fight anymore, you know that. I always wanted to be a dancer. I put all these years into you, nurturing you. You homosexual. ཡ། ང་ཚོ་གཞན་པ་ཅིག་ལ་ལྟ་བ་རེད་ཀ། We did this. We've done this for years. This is your life. Can't do this. I never wanted to be a fighter, you know that. Yes, you did. How many years have we been working towards this? I don't care. You know, I always wanted to be a dancer. A dancer? 2000 years later. རྣམ་པ་ཚོར་ཞུ་ཡ་ཅིག་ལ་ཨ་ནི། ནམ་རྒྱུན་ཡིན་ན་བརྙན་ལེན་དུས་མང་པོ་ཅིག་ལ་ཡ་འདུག་བྱས་ཚོད་ལྟ་བྱེད་ཡ་གི་གོ་སྐབས་རག་པ། ད་འདི་ལ་ཚོད་ལྟ་དམིགས་བསལ་གྱི་བྱས་ཡོད་མ་རེད། ངེད་ཀྱིས་ཤོག་གུ་ཆེན་པོ་ཅིག་སྒང་ལ་ད་ལྟ་ཁོ་རང་ཚོ་སྐད་ཆ་ག་རེ་ག་རེ་ཤོད་ཡོད་མེད་དེ་བྲིས། འདི་བརྙན་ལེན་གིན་ལེན་གིན་ཨ་ནི་པར་ཆས་བརྒྱབ་ནས་ཡོད་དེ་ཁོ་རང་ཚོ་སྐད་ཆ་བཤད་ཡ་དེ་དེ་ནས་བསྟན། ཁོ་ཚོས་ཤོག་གུ་དེ་སྒང་ལ་ཨ་ནི་སྐད་ཆ་ག་རེ་བཤད་འདུག་དེ་ཀློག་གིན་ཀློག་གིན་ལ་ཨ་ནི་ཁོ་ཚོས་ཀྱིས་ཨ་ནི་འཁྲབ་སྟོན་བྱེད་ཀྱི་ཡོད་རེད། ད་དེ་སྐབས་དེ། བྱས་ཙང་ངེད་ཀྱིས་ད་འོ་དེ་ལ་I wanna become a dancer ལབ་དེ་བྲིས་དུས་ཨ་ནི་ཚང་མ་གད་མོ་ཤོར་དགོས་ཡ་གི་གནས་སྟངས་འདྲ་ཅིག་འོ་དེ་ཆགས་རེད་ཟེར་ནས་ཞུ་གི་ཡིན། ཨ་ནི་དེ་འདྲའི་འདྲ་ཅིག་རེད་ཤག་གཞན་པ་མང་ཆེ་གཞན་པ་དམིགས་བསལ་གྱི་ཨ་ནི་གོ་འཕྲོད་ཡ་ད་དེ་འདྲའི་མི་འདུག་ཨ་ནི་ད་ག་རང་འགྲོ། ཨ་ནི་ད་ག་རང་རེད་ཤག་འདུག་བྱས་དེ་རིང་གི་བརྙན་པར་ཟིན་ཐོ་འདུག་བྱས་ངས་དེ་ནས་མཚམས་བཞག་གི་ཡིན། རྣམ་པ་ཚོ་ཐུགས་མཉེས་པོ་བྱུང་བའི་ཨ་ནི་རེ་བ་ཞུ་གི་ཡོད། དེ་རིང་ཁ་སང་དེ་ཁ་ལོ་རེད། སློབ་གྲྭ་ཡོད་རྒྱུ་མཚན་དེ་བྱས་ཨ་ནི་ཅིག་ལུ་གུ་རྒྱུན་ལྡན་ངང་ལ་ཡ་བརྙན་པར་ཟིན་ཐོ་བཟོ་ཡ་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་འདུག་འོན་ཀྱང་ངེད་ཀྱི་ཁོམ་པ་ཡོད་དུས་ཨ་ནི་རྣམ་པ་ཚོ་སྙན་ལམ་དུ་འདུག་བྱས་བརྙན་པར་ཟིན་ཐོ་གང་མང་མང་ཅིག་བསྟན་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོས་དུས་གཏན་བྱས་བརྙན་པར་ཟིན་ཐོ་འདི་ཆ་ཚང་ལྟ་བ་དེ་ལ་བཀའ་དྲིན་ཆེ། རྣམ་པ་ཚོས་སབ་སི་ཀ་རའིབ་བྱས་མེད་ཟེར་ན། སབ་སི་ཀ་རའིབ་བྱས་ལ་ཡང་དྲན་པ་མ་བརྗེད་རོགས་བྱེད་ཟེར་ཞུ་ཡ་ཡིན། རྗེས་མའི་བརྙན་པར་ཟིན་ཐོ་དུ་རྣམ་པ་ཚོ་སླར་ཡང་མཇལ་བའི་རེ་སྨོན་ཞུ། བཀའ་དྲིན་ཆེ། ས་མཐའ་ག་རུ་ཕྱིན་ཡང་རུང་། ཁྱེད་ལ་བཅངས་པའི་བརྩེ་སེམས་ལ་འགྱུར་བ་མེད།